ཡ། ལྷན་རྒྱས་ཚོ་ཁམས་བཟང་། དེ་རིང་ཡིན་པས་ན་ང་ཚོ་ཡང་བོད་ཡིག་སྦྱང་ཡ་མ་རེད། བོད་ཀྱི་གློག་བརྙན་ཡང་ལྟ་ཡ་མ་རེད། དེ་རིང་ང་ཚོ་ག་རེ་སྐོར་བཤད་དགོས་ལབ་ན་ར། སྤོ་ལོ་སྐོར་བཤད་དགོས། ད་ང་ཚོ་ད་ལྟའི་ཆ་ལ་ད་ཚ་ཚ་འུར་འུར་དུ་འགྲོ་བཞིན་པའི་ཨ་ནི་འཛམ་གླིང་གསེར་གྱི་བུམ་པའི་རྐང་རྩེད་སྤོ་ལོ་དེ་ད་རྫོགས་ལ་ཉེ་ཡོད་ར། ད་དེ་རིང་ད་སང་ཉིན་གྱི་རྩེ་ཨ་ནི་རྫོགས་ར། ཨ་ནི་བྱས་ན་ད་འཛམ་གླིང་ནང་ལོགས་ལ་ཨ་ནི་སོ་སོ་གི་རྒྱལ་ཁབ་དེ་ཨ་ནི་ཅིག་འགའ་ཤས་ཀྱིས་ཕི་ནལ་སླེབས་ཡོད་རེད། འགའ་ཤས་ཀྱིས་ད་ཤོར་ཚར་རེད། བུད་ཚར་རེད་མ་རེད། ཨ་ནི་གང་ལྟར་ཡང་ད་སོ་སོ་རྒྱལ་ཁབ་དེ་རྩེ་དུས་སྐབས་སུ་དཔེར་ན་ཆ་བཞག་ན་ཧྥ་རན་སི་འདྲ་བོ་ཅིག་དེ་རིང་རྩེ་གི་ཡོད་ན་ཁོ་རང་ཚོས་གོལ་བླུགས་དུས་སྐབས་སུ་ཁོ་རང་ཚོ་ཐོབ་དུས་སྐབས་སུ་ཁོ་རང་ཚོ་ལུང་པ་གི་མི་སེར་དེ་ཚོ་གང་འདྲ་དགའ་བོ་བྱེད་ཀྱི་འདུག་ཨ་ནི་ཁོ་རང་ཚོ་གང་འདྲ་ལབ་གང་འདྲ་ཨིན་ཇོའི་བྱེད་ཀྱི་འདུག་ར། དཔེར་ན་ཆ་བཞག་ན་དེ་པར་ཅིག་ལྟ་ད། དེ་ཡིན་པས་ན་ཧྥ་རན་སི་ལ་རེད་ར། དང་དུ་དེ་ཅིག་ལྟ་ད། དེ་སི་པེན་ལ་རེད། དང་དུ་དེ་ཅིག་ལྟ་ད། ཨར་གེན་ཊི་ན་ལ་རེད་ཡོ། དང་དུ་དེ་ཅིག་ལྟ་ད། ཨིང་ལན། ད་དེ་ཡིན་པས་ན་ཨ་ནི་དེ་ཅིག་ལྟ་ད་ར། དེ་ཡིན་པས་ན་ཨ་ནི་སུའི་ཙི་ལན་ང་བསྡད་ས་དེ་འདྲ་རྒྱལ་ཁབ་དེ་ཆགས་བསྡད་ཡོད་ར། ཨ་ནི་ཁོ་རང་ཚོ་རེད། ཛུ་རིག་ནང་ལ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་ལུང་པ་དེ་ཚོ་ཐོབ་དུས་སྐབས་སུ་ཁོ་ཚོ་གང་འདྲ་ཨིན་ཇོའི་བྱེད་ཀྱི་འདུག་ཨ་ནི་དེ་དགོང་དག་དེ་ལ་ང་ཚོ་འདྲ་བོ་ཡིན་ན་སུའི་ཙི་ལན་འདྲ་བོ་ཆ་བཞག་ཡོད་ན་དེ་རིང་ཛུ་རིག་སུད་སི་ཐོབ་ཡོད་པས་ན་མི་ཚང་མ་ལམ་ཁ་ཅིག་མ་ལ་དེན་ཅིག་སྐད་རྒྱབ་ཡ། ཨ་ནི་ཅིག་ཨ་མ་མ། དུས་ཤག་ག་ལ་སླེབས་མི་དེ་ཚོ་འཐམ་ཅིག་འདི་གི་སོ། ཨ་ནི་ང་ཚོ་བོད་མི་མང་པོ་ཅིག་ལ་ཡ་ཨ་ནི་སེམས་ནང་ལ་སྡུག་བསྔལ་ཅིག་རང་བཞིན་གྱིས་སླེབས་ཀྱི་རེད་བསམ་གྱི་འདུག་ར། ད་དེ་རྒྱུ་མཚན་ག་རེ་ཡིན་པ་དེ་ངས་བཤད་དགོས་མ་རེད་བསམ་གྱི་འདུག་ཡིན་པས་ན་ཡང་ད་ལོ་ང་ཚོ་ཨ་ནི་བོད་ཀྱི་ཕོ་གཞོན་ཨ་ནི་ལོ་19་བྱས་པ་ཅིག་གི་ར། ངོ་མ་ང་ཚོ་བོད་ཀྱི་ཨ་ནི་ལོ་རྒྱུས་གསར་བ་ཞིག་བཟོ་བཞག་ཨ་ནི་ཁོ་རང་གི་མིང་དེ་ག་རེ་ཆགས་བསྡད་འདུག་ལབ་ན་ཤེ་བེ་ཡོ་ཚ་བ་ཆགས་བསྡད་འདུག་རྣམ་པ་ཚོ་ཅིག་གཟིགས་དང་། ཨ་ནི་ཁོ་རང་ཡིན་པས་ན་ཨ་ནི་2016་ལོ་གི་སྤྱི་ཟླ་12་ཀྱི་ཚེས་པ་9་ལ་ཨ་ནི་སུད་སི་ལ་སྐྱེས་འབྱོར་བྱས་རེད། ཁོ་རང་སུད་སི་གི་མི་སེར་ཆགས་བསྡད་འདུག་ར། ཨ་ནི་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ད་FC་ཛུ་རིག་ནང་ལ་རྩེ། ཨ་ནི་ཁོ་རང་ད་དངོས་གནས་རྣམ་པ་ཚོ་དང་པོ་ངས་ཁོ་གི་སྐོར་ལ་མ་བཤད་པའི་སྔོན་ལ་ར། ཁོ་རང་གི་ཨ་ནི་ཕུཊ་བོལ་སྤོ་ལོ་རྩེ་དུས་སྐབས་སུ་གི་ཨ་ནི་ཅིག་ཁོ་རང་གི་མི་སེར་གྱི་ཁྱད་ཆོས་དེ་ཚོ་ང་ཚོ་མཉམ་ཅིག་ལྟ་བ། ཁོ་རང་གི་པ་སི་ག་འདྲ་སྤྲད་ཀྱི་འདུག་ཁོ་རང་གི་སྤོ་ལོ་ག་འདྲ་བླུགས་འདུག་མ་རེད། ཨ་ནི་མི་གཞན་པ་ཚོ་ནས་ཚུར་ག་འདྲ་འཕྲོག་འདུག་ཅིག་ལྟ་བ། ང་ཚོ་མཉམ་དུ་ཐུང་ཐུང་ཅིག་ཡ་རྣམ་པ་ཚོ་ད་དེ་རེད། ད་ཁོས་གང་འདྲ་རྔན་པ་བརྩི་གི་འདུག་མ་འདི། ཡག་པོ་བརྩི་གི་འདུག་བརྩི་ཡ་མ་བརྩི་ད་པཱས་ཏོ་ཚོ་གང་འདྲ་སྤྲད་ཀྱི་འདུག་པཱས་ཏོ་ཚོ་སྤྲད། ཨ་ནི་མི་ཚ་ནི་ཚུར་འཕྲོག་ལ་སོགས་པ་ད་ཁོས་ཨ་ནི་པཱས་ཐག་རིང་པོ་སྤྲད་ཡ་དང་ཨ་ནི་ལེན་དང་ད་ཁོ་ཚོ་ཚང་མ་ད་ཡག་པོ་བརྩི་གི་འདུག་ཡག་པོ་བརྩི་ཡོད་པ་རོ། ཨ་ནི་ཁོ་རང་དེ་འདྲའི་ཡག་པོ་བརྩི་ཡོད་པ་སོང་ཙང་ཨ་ནི་ད་ལྟ་འཛམ་གླིང་ནང་ལོགས་ལ་ཨ་ནི་སྐད་གྲགས་ཆེ་བའི་ཀི་ལབ་བྷུ་རུ་གེ་ཁོ་རང་ཉོ་ཤག་བྷུ་རུ་གེ་འདྲ་བོ་དེ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་སྦེལ་ཇམ་གྱི་ནང་ལོགས་ནས་ཀི་ལབ་ཡག་ཤོས་གྲས་ཁ་ནང་ལོགས་ནས་ཡག་ཤོས་གཅིག་རེད་ཤག་ཨ་ནི་ཁོ་རང་གིས་ཨ་ནི་ད་ལྟ་ཨ་ནི་ང་ཚོ་གི་བོད་ཀྱི་ཕོ་གསར་ཨ་ནི་ལོ་19་བྱས་པ་ཨ་ནི་ཤེ་བེ་ཡོ་ཚ་བ་ཁོ་རང་ལ་མི་ལིོན་ད་མི་ལིོན་6་ཉུང་མཐའ་ལ་སྤྲད་ཀྱི་འདུག་ཡ། ད་དེ་ག་ཚོད་ཏག་ཏག་དེ་ལབ་ཀྱི་མི་འདུག་མི་ལིོན་6་ད་དུང་བོ་ནུ་སི་རྩིས་བརྒྱབ་པ་ཡིན་ན་མི་ལིོན་8་9་ཅིག་ཁོ་རང་གི་ད་ལྟ་དེ་རེད་ཤག་ད་ཁོ་རང་གི་རིན་ཐང་དེ་དེ་གམ་ཅིག་ལ་སླེབས་ཤག་ཡ། ཁོ་རང་ཕ་གི་ལ་ཡག་པོ་རྩེ་བྱས་ན་བོ་ནུ་སི་མི་ལིོན་2.5་6་7་ག་ཚོད་ཅིག་རག་ན་རག་བསྡོམས་པའི་མི་ལིོན་8་9་ཅིག་ཁོ་རང་གི་རིན་ཐང་དེ་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་ཡིན་པས་ན་ཨ་ནི་ཅིག་ང་ཚོ་བོད་ཀྱི་ལོ་རྒྱུས་གསར་བ་ཅིག་བཟོ་འདུག་ཡ། ཨ་ནི་ང་ཚོ་དང་པོ་ཁོ་རང་གི་སྐོར་ལ་ཏོག་ཙམ་སྦྱང་དགོས། ཨ་ནི་ཁོ་རང་ཡིན་པས་ན་གང་དུ་བཤད་ཡ་ན་ཞིག་སུད་སི་ལ་སྐྱེས། ཨ་ནི་ལོ་19་ཆགས་སོང་། ཨ་ནི་ཁོ་རང་དང་པོ་ཨ་ནི་ཅིག་FC་སང་ཀ་ལེན་ལ་རྩེས་ཤག་རྗེས་སུ་ཨ་ནི་FC་ཛུ་རིག་ནང་ལ་རྩེས་འདུག་ར། རྩེས་ཨ་ནི་ཁོ་རང་གི་གཟུགས་པོ་གི་རིང་ཚད་འདྲ་བོ་ཆ་བཞག་པས་ན་སྨི་1.78་འདུག་ཡ། མི་ཊར་1.78། ཨ་ནི་ཁོ་རང་རྩེ་ས་དེ་ད་མིཌ་ཕིལ་ཌར་ལབ་ཀྱི་དཀྱིལ་མ་གོལ་བླུག་མཁན་གསུམ་གང་ལ་གསུམ་འགྲོ་གི་ན་དཀྱིལ་མ་ལ་རྩེ་མཁན་གྱི་པཱས་སྤྲད་མཁན། ཨ་ནི་སོ་སོ་གོལ་བླུག་ཡས་གོ་སྐབས་ཡག་པོ་ཡོད་ན་གོལ་བླུག་མཁན་ཁོ་རང་དེ་རྩེ་གི་འདུག་སེན་ཊར་མིཌ་ཕིལ་ཌར་རྩེ་གི་འདུག་ཨ་ནི་ཁོ་རང་ཨ་ནི་ཁོ་གི་ཁྱད་ཆོས་གཙོ་བོ་དེ་ག་རེ་ཞིག་ལབ་དགོས། ཁྱད་ཆོས་གཙོ་བོ་དེ་ཨ་ནི་བོལ་ཅིག་སླེབས་གནམ་ནས་བོལ་སླེབས་ཡོད་ན་རང་ལམ་སང་ཁོ་ཡི་བོལ་དེ་ཚུར་ལེན་གྱི་ཁོ་རང་ལ་ད་ནུས་པ་གཙོ་བོ་འདྲ་བོ་དེ་རེད་ཤག་ཨ་ནི་དཔེར་ན་ཆ་བཞག་མི་གཉིས་འཚང་ཁ་རྒྱག་གི་ར། བོལ་གནམ་སླེབས་དུས་བོལ་ལ་འཚང་ཁ་རྒྱག་གི་ར། མང་ཆེ་བ་ཅིག་ཁོས་བོལ་དེ་ལེན་ཐུབ་ཀྱི་འདུག་ར། ད་དུང་དེ་ཙམ་མ་ཟད་མི་གཅིག་གིས་བོལ་གྱི་འཁྲིས་སླེབས་ཡོད་ན་ཁོ་རང་མི་དེ་གཞན་པ་ཙམ་ཚུར་འཕྲོག་ཡ་གི་ཁོ་རང་དེ་ཡང་ངན་པ་འདུག་དེ་ཙམ་མ་ཟད་ཨ་ནི་ཁོ་རང་ལག་པ་བོལ་ཡོད་ན་བོལ་དེ་ཤོར་མ་བཅུག་ཡ་ཅིག་ཏག་ཏག་པཱས་སྤྲད་ཡང་མིན་ན་བླུག་ཡ་ཅིག་ཡོད་ར། འོ་དེ་ཁོ་ངན་པ་བྱེད་ཀྱི་འདུག་ད་དུང་ཁོ་ལ་ཁྱད་ཆོས་གཙོ་བོ་ཅིག་ག་རེ་འདུག་ལབ་པ་ཡིན་ན་རྐང་པ་གཡས་པ་དང་གཡོན་མ་གཉིས་ཀ་ཁོ་ཡག་པོ་འདུག་ར། ད་དུང་རྐང་པ་གཡས་པ་དེ་ཁོ་དམིགས་བསལ་གྱི་ཁོ་ལ་ཁོ་རང་གི་ད་སི་ཊོང་ལབ་དགོས་ར། ད་ཁོ་རང་གི་ཡོད་ན་མེད་ན་འདྲ་བོ་དེ་རྐང་པ་གཡས་པ་དེ་རེད་ཤག་ར། ཨ་ནི་ཁོ་རང་ཨ་ནི་ད་དུང་ཁོ་རང་ཁྱད་ཆོས་གཙོ་བོ་ཅིག་ག་རེ་འདུག་ལབ་པ་ཡིན་ན་ཁོ་རང་ཨ་ནི་གེམ་ནས་རྩེད་མོ་རྩེ་དུས་སྐབས་སུ་རྩེད་མོ་དེ་ཤོར་བ་ཡིན་ན་རེད། ཐོབ་པ་ཡིན་ན་རེད། ཁོ་རང་གིས་ད་འབད་བརྩོན་ཕུལ་འབད་བརྩོན་ཡོད་ཚད་དེ་སྤྲད་བྱས་ད་ཤུགས་ཡོད་ཚད་རྒྱག་བྱས་མ་རྫོགས་བར་དུ་འོ་ཁོ་རང་དེ་འདྲ་བྱེད་མཁན་ཅིག་རེད་ཤག་ར། ཨ་ནི་ཁོ་རང་གི་ཁྱད་ཆོས་དེ་འདྲ་ཅིག་འདུག་ཨ་ནི་ཁོ་རང་ད་ཡག་པོ་རྩེ་ཡག་པོ་རྩེ་ནས་ཨ་ནི་ཁོ་རང་ལ་ཕེན་སི་དང་སུད་སི་དང་དེ་འདྲ་ལ་མང་པོ་འདུག་ར། ཁོ་རང་ཕེན་སི་ནི་བོད་པ་དང་ཡིན་ཤག་ཤག་ར། ཨ་ནི་ད་ཁོ་རང་དེ་འདྲའི་ཡག་པོ་བྱུང་དུས་སྐབས་སུ་ཨ་མི་ཚང་མ་ཧང་སང་གི་ར། ཨོ་ཁོ་དེ་འདྲའི་ཡག་པོ་བོད་པ་ཕོ་གསར་ཅིག་ག་འདྲས་སེ་དེ་འདྲ་ཆགས་ཡོད་ན་ལབ་ཡིན་ན། ཨ་ནི་ཁོ་རང་གི་པཱ་ལགས་དེ་ཡང་ཨ་ནི་ཉི་མ་སྤོ་ལོ་རྩེ་མཁན་ཅིག་རེད་ཤག་ར། ཁོ་རང་པཱ་ལགས་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་གི་མིང་ལ་ག་རེ་ལབ་ཡོད་འདུག་ལབ་པ་ཡིན་ན་ཨ་ནི་རྡོ་རྗེ་ཚ་བ་ལབ་ཡོད་འདུག་ཨ་ནི་རྡོ་རྗེ་དེ་ཁོ་རང་མིང་གི་ཚ་བ་དེ་ཁོ་རང་གི་ནང་མི་གི་མིང་འདྲ་བོ་ཅིག་རེད་ཤག་ར། ཨ་ནི་ངས་ནོར་མེད་ན་ཚ་བ་ལབ་ཡ་དེ་ཨ་ནི་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་ནང་གི་ཨ་ནི་ཚ་བ་སྒང་ལབ་ཡ་དེ་ལ་གོ་དགོས་རེད་བསམ་གྱི་འདུག་ར། མདོར་ན་ཨ་ནི་ཁོ་རང་གི་ཨ་ཕ་དེ་ཅིག་ང་ཚོ་བོད་ཀྱི་རིགས་རྒྱུད་ཡིན་པ་ཅིག་ཨ་ནི་སུའུ་ཙི་ལན་ནང་ལོགས་ལ་ཨ་ནི་སྤོ་ལོ་རྩེ་ནས་རང་ཁ་རང་གསོ་བྱེད་མཁན་གྱི་ཨ་ནི་མི་དང་པོ་དེ་ཆགས་ཀྱི་འདུག་ཨ་ནི་སུའུ་ཙི་ལན་གཅིག་པོ་ཚད་ཀྱི་མ་རེད་བསམ་གྱི་འདུག་ངས་ཡུ་རོབ་གང་ཟག་དང་ཕལ་ཆེར་འཛམ་བུ་གླིང་ནང་ལོགས་ལ་ཁོ་རང་དང་པོ་དེ་ཡིན་གྱི་རེད་བསམ་གྱི་འདུག་ར། ད་དེ་ཙམ་ཚད་ཀྱི་མ་རེད། ཁོ་རང་གིས་དཀའ་ལས་བརྒྱབ་སོ་སོའི་བུ་ལ་ཡང་བསླབ། ཨ་ནི་དེ་འདྲ་བྱས་པ་སོང་ཙང་ཨ་ནི་ཁོ་རང་གི་བུ་དེ་ད་ལྟ་ཨ་ནི་ད་དངོས་གནས་སྐད་གྲགས་ཆེན་པོ་ཆགས་ཚར་རེད་ཡ། ད་ཁོ་རང་གི་བུ་ལ་ཡང་ང་ཚོ་གི་རེ་བ་ག་རེ་རྒྱག་ཡ་རེད་ལབ་ཡིན་ན། ད་ད་ལྟ་ཁོ་རང་ཨ་ནི་ད་ལྟ་དེ་སྦེལ་ཇམ་གྱི་ཀི་ལབ་སྐད་གྲགས་ཆེན་པོ་བྷུ་རུ་གེ་ལབ་ཡ་དེ་ཉོ་ར། ད་ཀི་ལབ་དེ་མིན་པའི་ད་རྣམ་པ་ཚོ་ད་ཀི་ལབ་སྐད་གྲགས་ཆེན་པོ་དེ་འདྲ་མང་པོ་ཡོད་ར། ད་ཁོང་ཚོ་ཀི་ལབ་སྐད་གྲགས་ཆེན་པོ་དཔེར་ན་ཆ་བཞག་པ་ཡིན་ན་ཨར་སེ་ནལ། ཨ་ནི་ལི་ཝར་པུལ། ཨ་ནི་མན་ཆེ་སི་ཊར་སི་ཊི། མན་ཆེ་སི་ཊར་ཡུ་ནའི་ཊེཌ། པེ་རིས། ཊོ་ཊེན་ཧེམ། ཅེལ་སི། ད་རྡོག་རྡོག་ཀི་ལབ་སྐད་གྲགས་ཆེན་པོ་མང་པོ་ཡོད་ར། དེ་ཚོ་གིས་ཡང་ཁོ་ཉོ་སྲིད་ཀྱི་རེད། ད་ཁོ་རང་ཡག་པོ་རྩེ་བས་ན་ར། ད་མི་ཡག་པོ་རྩེ་བས་ན་མི་ཚང་མ་འཚང་ཁ་རྒྱག་གི་ར་མ་རེད། ཨ་ནི་པེ་ཤ་དེ་ཡང་ཡར་འཕར་ཡིན་ད་ཡིན་ཤེས་བྱ་བྱེད། ད་ད་ལྟ་ཡི་ཆ་ལ་ཁོ་རང་ཉོ་མཁན་དེ་ཀི་ལབ་དེ་སུ་ཆགས་བསྡད་ཡོད་ལབ་ན་ཀི་ལབ་བྷུ་རུ་གེ་ལབ་དེ་ཆགས་བསྡད་ཡོད་རྣམ་པ་ཚོ་ཅིག་གཟིགས་དང་། ཨ་ནི་བྷུ་རུ་གེ་འདྲ་བོ་དེ་ཆ་བཞག་པ་ཡིན་ན་ཡང་ཨ་ནི་ཀི་ལབ་དཔེ་སྦེལ་ཇམ་ནང་ལོགས་ལ་ཀི་ལབ་སྐད་གྲགས་ཆེན་པོ་ཡིན་པ་ཙམ་མ་ཟད་ར། ཁོ་རང་ཡིན་པས་ན་ཅེམ་པི་ཡོན་སི་ལིག་ནང་ལོགས་ལ་ཐེངས་མ་25་ཅིག་ཁོ་ཆ་ཤས་ལེན་མྱོང་འདུག་ད་ལྟ་བར་དུ་ལ། ཨ་ནི་ཆ་ཤས་ལེན་པ་ཙམ་མ་ཟད་ཁོ་རང་གི་གྲུབ་འབྲས་དེ་དངོས་གནས་ཧང་སང་ཡག་པོ་མང་པོ་ཐོན་མྱོང་ཞིག་ར། དེ་ཐོན་མྱོང་བ་ཙམ་མ་ཟད་ད་དུང་ཁོ་ཕི་ནལ་ལ་ཡང་སླེབས་མྱོང་འདུག་དཔེར་ན་ཆ་བཞག་པ་ཡིན་ན། 1978་ལ་ཁོ་ཐེངས་མ་གཅིག་ཕི་ནལ་ལ་སླེབས་ཤག་དེ་ཀི་ལབ་དེ་སུ་མཉམ་དུ་རྩེས་ཤག་མཐའ་མ་ཕི་ནལ་དེ་སུ་མཉམ་དུ་རྩེས་ཤག་ལབ་ན་ཨ་ནི་ ལི་ཝར་པུལ་ཡ། ལི་ཝར་པུལ་ནང་རྩེ་ནས་ཨ་ནི་ཀླད་ཀོར་དང་གཅིག་བྱས་ནས་ཁོ་རང་ཚོ་ཤོར་འདུག་ཡ། ད་ཁོ་ད་ལྟ་ཀི་ལབ་འདི་ནང་རྩེ་གི་ཡོད་ར། ད་ཁོ་རང་ཀི་ལབ་འདི་ནང་རྩེ་དུས་ད་ང་ཚོ་ཅེམ་པི་ཡོན་སི་ལིག་ད་རྩེ་གི་ར། རྗེས་མ་རྩེ་དུས་ད་ཁོ་རང་ཕུཊ་བོལ་ནང་ལ་ཁོ་རང་སླེབས་རེད་ཟེར་ན། ང་ཚོ་ཅེམ་པི་ཡོན་སི་ལིག་ད་དུས་སྐབས་ལྟ་བས་ན་ད་དངོས་གནས་བྲོ་བ་འགྲོ་ཡོད་ར་མ་རེད། བོད་པ་ཕོ་གསར་རྩེ་གི་ཡོད་རེད། ད་དུས་སྐབས་བྲོ་བ་བེད་ཁོ་རང་ལོགས་ཀ་ཅིག་ཡོད་ར། ད་ངས་ད་དུང་རེ་བ་ག་རེ་ཡོད་ལབ་ཡིན་ན་ར། ཨ་ནི་ང་ཚོ་བོད་མི་ཚང་མ་གི་རེ་བ་དེ་ག་རེ་ལབ་ཡིན་ན། ཁོ་རང་ཕ་གི་ལ་ཡག་པོ་རྩེ། མུ་མཐུད་ནས་རྩེ་ར། ད་དུང་ཨ་ནི་ད་ལོ་ད་2026་གི་ད་འཛམ་གླིང་གསེར་གྱི་བུམ་པའི་རྐང་རྩེད་སྤོ་ལོ་དེ་ད་རྫོགས་པ་འགྲོ་གི་རེད་མ་རེད། ཨ་ནི་2030་ལོ་འཛམ་གླིང་གསེར་གྱི་བུམ་པའི་རྐང་རྩེད་སྤོ་ལོ་ལ་ཨ་ནི་ཁོ་རང་སུད་སི་གི་ནེ་ཤ་ནལ་གི་ཊིམ་ནང་ལོགས་ལ་རྩེ་བྱས་ར། ཨ་ནི་ད་ང་ཚོ་བོད་པའི་ནང་ལོགས་ལ་དངོས་གནས་བྱུང་མ་མྱོང་གི་ལོ་རྒྱུས་གསར་པ་ཅིག་ཁོ་གིས་བཟོ་ཡ་གི་སྙིང་ད་རེ་བ་ང་ཚོ་ཚང་མ་གིས་རྒྱག་གི་ཡོད་རེད། ཨ་ནི་རྣམ་པ་ཚོ་ཨ་ནི་དེ་རིང་གི་ལེ་ཚན་དེ་ཙམ་ཡིན། ཨ་ནི་རྣམ་པ་ཚོ་ཨ་ནི་ང་རང་ཡིན་པས་ན་ཨ་ནི་སྤོ་ལོ་སྐོར་ལ་ཨ་ནི་ཤེས་བྱ་གང་ཡང་ཤེས་ཀྱི་མེད་ར། དཔེ་སྐྱོ་པོ་ཡིན། ཡིན་པས་ན་ང་ད་ལྟ་སྐད་ཆ་བཤད་རྒྱུ་ཚང་མ་དྲ་ཐོག་ནང་ལ་ལྟ་བྱས་ཨ་ནི་དེ་མ་ཤེས་བཞག་རྒྱུ་ཅིག་ཡིན་ར། ཨ་ནི་དེ་ནང་ལོགས་ཡང་འགྲིག་པ་དང་ནོར་བ། ཨ་ནི་ཁོ་རང་གི་མིང་དང་ཨ་ནི་ཨ་ཕ་གི་པཱ་ལགས་ཀྱི་མིང་དང་དེ་ཚོ་ཡང་ཏིས་ཏིས་ཏིས་ནོར་ཡོད་སྲིད་པ་རེད། ཨ་ནི་པར་དེ་ཚོ་ཡིན་པས་ན་ཡང་མང་ཆེ་བ་ཅིག་ཨ་ནི་དྲ་ཐོག་ནས་མར་ལེན་བཞག་རྒྱུ་རེད། མང་ཆེ་བ་ཅིག་AI་གིས་བཟོ་རྒྱུ་རེད། ཨ་ནི་ཁོ་རང་གི་པར་ངོ་མ་དེ་དང་པོ་དང་པོ་ངས་བསྟན་པ་འོ་དེ་རེད་རྣམ་པ་ཚོ། ཨ་ནི་ང་ཚོ་བོད་མི་ཚོ་ཨ་ནི་ག་ལ་རེད། ཨ་ནི་ཁོ་ལ་ར་ཨ་ནི་རྒྱབ་སྐྱོར་མང་ཙམ་བྱེད་ཤོག་ཟེར་ར། ཨ་ནི་ང་ཚོ་རྗེས་མ་ཁོ་དངོས་གནས་ག་ལ་རེད། ང་ཚོ་དེ་འཛམ་གླིང་གསེར་གྱི་བུམ་པའི་རྐང་རྩེད་སྤོ་ལོ་ཨ་ནི་ལོ་4་གི་རྗེས་ལ་ཨ་ནི་ཁོ་རང་སླེབས་བྱས་ཨ་ནི་ང་ཚོ་ཚང་མ་མཉམ་དུ་སྐད་རྒྱབ་མ་རེད་བྱས་ཀྱི་ཨ་ནི་ཁོ་རང་གི་དེ་འདྲ་ཅིག་ང་ཚོ་ལ་བཟོ་ཡ་གི་ཨ་ནི་ངས་དེ་རེ་སྒུག་བྱེད་བསྡད་ཀྱི་ཡིན། ཨ་ནི་རྣམ་པ་ཚོ་རྗེས་ཀྱི་ལེ་ཚན་ལ་མཇལ་ཡོང་། ཨ་ནི་ལེ་ཚན་དེའི་ནང་ལོགས་ལ་ཨ་ནི་ཁྱེད་རང་ཚོ་ཨ་ནི་ཀྱི་སྤོ་ལོའི་སྐོར་དང་ཨ་ནི་ང་ཚོ་བོད་ཀྱི་ན་གཞོན་ཁོ་ཡི་སྐོར་ལ་ཡང་ཏོག་ཙམ་ཤེས་རྟོགས་བྱུང་ཡོད་པས་ན་ཨ་ནི་ང་རང་གི་ལེ་ཚན་དེ་བཟོ་དགོས་པའི་དགོས་པ་དེ་ཨ་ནི་འགྲུབ་སོང་ཟེར་ར། ཨ་ནི་རྗེས་ཀྱི་ལེ་ཚན་ལ་ང་ཚོ་སླར་ཡང་མཇལ་ཡོང་། ཨ་ནི་མ་མཇལ་བར་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་བྱེད། ཚེ་རིང་།